Bharat Tibet Sahyog Manch འཕགས་པའི་མཉམ་འབྲེལ་ཚོགས་པ་དབུ་བརྙེས་ནས་ལོ་ངོ་25འཁོར་བའི་གི་མཛད་སྒོའི་ཐོག་ལ་ཆིབས་བསྒྱུར་སྐྱོང་མཁན་སྐུ་ཞབས་ཨིན་དེ་ཤི་ཀུ་མར་ཇི། ནི་དེ་ག་ནང་བཞིན་གྱི་སྐུ་ཞབས་ཀི་ཤན་ཀ་པུར་ཇི། ནི་དེ་ག་ནང་བཞིན་གྱི་སྐུ་ཞབས་ཇ་གར་ཀོ་ཤི་རིན་ཤར་མ་ཇི། གཙོས་པའི་གི་ཨ་ནི་བོད་ཀྱི་གྲོགས་པོ་གྲོགས་མོ་རྣམ་པ་དང་། ནི་དེ་ག་ནང་བཞིན་གྱི་རང་གཞུང་གི་མཛད་གཙོ་རྣམ་པ་དང་། བོད་མི་མང་ཚོགས་བཅས་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་བཀའ་མོལ་ཞུ་ཡ་དེ་བོད་སྐད་ནང་ལོགས་ལ་ཚིག་ཁ་ཤས་ཅིག་ཞུ་ཆོག་པ་བྱས་ཞུ་ཡ་ཡིན། ནི་ད་ག་ནང་བཞིན་གྱི་ད་ནངས་ཞོགས་པ་མཛད་སྒོའི་གི་དབུ་འབྱེད་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་བསྐྱངས་ནས་བཀའ་སློབ་ཕེབས་པ་གཞིར་བཟུང་རེད། ཨ་ནི་འཕགས་བོད་གཉིས་ཟེར་ཏེ་ལོ་ངོ་སྟོང་ཕྲག་གི་ལོ་རྒྱུས་ཀྱི་འབྲེལ་བ་ཡོད་བསྡད་པ། དེ་ཡང་ཅིག་ཆོས་དང་རིག་གཞུང་གི་སྐོར་སེམས་གཏིང་ནས་ཕར་ཚུར་ཅིག་བློས་འཁེལ་བའི་ཐོག་ནས་འབྲེལ་བ་བྱུང་བསྡད་པ་དེ་དངོས་ཡོད་གནས་ཚུལ་ཆགས་བསྡད་ཀྱི་རེད། དེ་ནང་བཞིན་གྱི་ང་རང་ཚོ་བོད་མི་ཚོ་གི་བསམ་བློའི་ནང་ལོགས་ལ་རྒྱ་གར་ཟེར་དུས་ཅིག་ཕལ་ཆེར་ལྷ་ཡུལ་ལྟ་བུ་འདྲ་བོ་ཅིག་ངོས་འཛིན་བྱེད་ཡ་གི་དེ་འདྲས་ཀྱི་གནས་བབ་ཅིག་ཡོད་རེད། ཡིན་ན་ཡང་ད་ང་ཚོ་བོད་ནང་ལོགས་ལ་རྒྱ་མི་གི་གུང་ཁྲན་དམག་གིས་བཙན་བཟུང་དང་ད་ལྟའི་བར་དུ་བཙན་གནོན་གྱི་ཐོག་ནས་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་གི་ད་བོད་མི་ཁྲི་བརྒྱད་ཙམ་རྒྱ་གར་བཙན་བྱོལ་ལ་ཕེབས། རྒྱ་གར་བཙན་བྱོལ་ལ་ཕེབས་པའི་སྐབས་སུ་ད་ང་ཚོ་ངོ་ཤེས་པ་གནམ་དང་ས་མ་གཏོགས་མེད་པའི་དུས་ཚོད་འདི་ལ་ཡང་རྒྱ་གར་གྱི་གཞུང་རེད། ཨ་ནི་རྒྱ་གར་གྱི་མི་མང་རེད། ཅིག་བློ་ཉེ་བའི་ཐོག་ནས་ང་ཚོ་དཀའ་ལས་ཁག་པའི་སྐབས་སུ་རོགས་མགོན་དང་མཐུན་འགྱུར་གནང་ཡ་དེ་ཚོ་ཧ་ལས་པའི་གི་ད་ལྟའི་དུས་ཚོད་ལ་ང་ཚོ་དངོས་གནས་ཀྱི་ཅིག་བཀའ་དྲིན་རྗེས་དྲན་ཞུ་འོས་པའི་གནས་བབ་ཅིག་ཆགས་བསྡད་རེད། དེ་ཡིན་དུས་དེ་རིང་གི་གོ་སྐབས་འདི་བརྒྱུད་ནས་ཨ་ནི་རྒྱ་གར་གཞུང་རེད། མངའ་སྡེ་གཞུང་རེད། རྒྱ་གར་མང་ཚོགས་རེད། ཨ་ནི་ཚང་མ་ལོ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཨ་ནི་རྒྱ་གར་གྱི་ད་མཐུན་འགྱུར་དང་རོགས་མགོན་གནང་རྒྱུ་ཡ་དེ་ཚོ་གཙོ་བོ་ང་ཚོ་བོད་མི་མི་མང་གི་ཐོག་ནས་ཨ་ནི་འགན་ཁུར་ཆེན་པོ་ཅིག་བཞེས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་སྟོན་འོག་ལ་བཙན་བྱོལ་གྱི་སྒྲིག་འཛུགས་མཚོན་པའི་གི་ཨ་ནི་ང་ཚོ་གཞིས་ཆགས་ཁག་རེད། དགོན་སྡེ་ཁག་རེད། སློབ་གྲྭ་ཁག་རེད། དེ་ཚོའི་ཐོག་ནས་ཡང་སོ་སོ་བོད་ཀྱི་ཆོས་དང་རིག་གཞུང་ཨ་ནི་སྐད་ཡིག་ནི་ཐུན་མོང་མ་ཡིན་པའི་གོམས་གཤིས་ད་ལོ་ངོ་60གི་ནང་ལོགས་ལ་ང་རང་ཚོ་ཅིག་མི་ཉམས་པ་གནས་ཐུབ་ཡ་དང་ཨ་ནི་ད་ག་ནང་བཞིན་གྱི་ཉམས་པ་སླར་གསོ་བྱུང་ཐུབ་ཡ་དེ་གཙོ་བོ་ང་རང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་རེད། ཨ་ནི་ད་ག་ནང་བཞིན་གྱི་མི་རབས་རྒན་པ་ཚོ་རེད། ཨ་ནི་ང་རང་ཚོ་ལ་རྒྱ་གར་གཞུང་གི་གཞུང་དང་མི་མང་གི་མཐུན་འགྱུར་ལ་བརྟེན་ནས་བྱུང་བ་ཡིན་ཏེ། ནི་ང་ཚོ་དམིགས་བསལ་གྱི་ད་དེ་ང་ཚོ་གོ་སྐབས་ཆེན་པོ་གཅིག་དང་ང་རང་ཚོ་ལ་ཡང་དངོས་གནས་ཀྱི་ཅིག་ཕན་ཐོགས་ཆེན་པོ་ཅིག་བྱུང་ཡོད་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ང་རང་ཚོ་གི་བོད་ཀྱི་ཆོས་རིག་གཞུང་སྐད་ཡིག་ལྷག་པར་དུ་བོད་ཀྱི་རྩ་དོན་འཐབ་རྩོད་ཀྱི་ཐོག་ལ་ཡང་རྒྱ་གར་གཞུང་རེད། མང་ཚོགས་རེད། དེ་ཚོ་ཐོག་ནས་ཡང་ཐུགས་སྣང་ཆེན་པོ་ཅིག་གནང་ནས་ཨ་ནི་ད་ལྟའི་དུས་ཚོད་ལ་ང་ཚོ་རྒྱ་གར་ནང་ལོགས་ལ་ད་ལྟ་Bharat Tibet Sahyog Manch མཚོན་པའི་གི་གྲོས་ཚོགས་ནང་ལོགས་ལ་ང་ཚོ་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་མང་ཚོགས་ནང་ལོགས་ལ་ཡང་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཅིག་ཡོད་རེད། ད་དེ་ཚོ་གི་ཐོག་ནས་ཡང་ང་ཚོ་ཅིག་མཐུན་འགྱུར་དང་རྒྱབ་སྐྱོར་གནང་ནས་ང་ཚོ་བོད་ཟེར་ཡ་དེ་ད་རྒྱ་གར་ནང་ལོགས་ལ་ཅིག་ཆོས་དང་རིག་གཞུང་ཐུན་མོང་མ་ཡིན་པ་གསོན་པོ་གནས་ཐུབ་ཡ་དེ་ཨ་ནི་ཁོང་རྣམ་པ་གི་བཀའ་དྲིན་དང་ཨ་ནི་རྒྱབ་སྐྱོར་གལ་ཆེན་པོ་ཅིག་ཆགས་བསྡད་རེད། ཨ་ནི་དེ་ག་ནང་བཞིན་གྱི་ད་མ་འོངས་པ་ང་ཚོ་བཙན་བྱོལ་སྒྲིག་འཛུགས་རེད། བོད་དོན་བདེན་མཐའ་གསལ་ཐབས་རེད། ཨ་ནི་དེ་ག་ནང་བཞིན་བོད་ཀྱི་ཆོས་དང་རིག་གཞུང་ལ་རྒྱ་གར་གྱི་གཞུང་དང་མང་ཚོགས་ལྷག་པར་དུ་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་གི་རྣམ་དཔྱོད་དང་རྒྱབ་སྐྱོར་དེ་མེད་ཐབས་མེད་པའི་གནས་སྟངས་ཆགས་བསྡད་རེད། དེ་ཡིན་དུས་དེ་འདྲའི་གི་ཐོག་ནས་ང་ཚོ་བོད་མི་ཚོ་ཡིན་ན་ཡང་རྒྱ་གར་གཞུང་དང་མང་ཚོགས་ལ་བློ་ཉེ་པོ་གནང་ཐུབ་ཡ་དང་ཨ་ནི་དེ་ག་ནང་བཞིན་གྱི་རྒྱབ་སྐྱོར་ཐོབ་ཐུབ་ཡ་གི་ང་རང་ཚོ་གོ་སྐབས་ཟིན་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་རེད། དེ་ཡིན་དུས་ཨ་ནི་དེ་རིང་གི་ད་ང་ཚོ་ཚོགས་པ་འདི་དབུ་བརྙེས་ནས་ལོ་25འཁོར་གྱི་ཡོད་རེད། 25འཁོར་བ་གཞིར་བཟུང་གིས་ང་ཚོ་བོད་ཀྱི་རྩ་དོན་འཐབ་རྩོད་ཀྱི་ཐོག་ལ་ཡང་ཕན་ཐོགས་ཆེན་པོ་བྱུང་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་རྒྱ་གར་གྱི་སྤྱི་ཚོགས་ནང་ལོགས་ལ་ཡང་བོད་དོན་གོ་རྟོགས་སྤེལ་ཡ་ལ་ཕན་ཐོགས་ཆེན་པོ་བྱུང་ཡོད་རེད། ཁོང་རྣམ་པ་གི་མཛད་སྒོ་ག་དུས་འཚོགས་པ་ཡིན་ན་ཡང་ང་ཚོ་གྲོས་ཚོགས་རེད། ཨ་ནི་འཛིན་སྐྱོང་རེད། དེ་ག་ནང་བཞིན་གྱི་བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་སྐད་བཏང་ནས་བོད་དོན་གྱི་ཐོག་ལ་གཏམ་བཤད་ཞུ་ཡ་དང་ཨ་ནི་གོ་སྐབས་དང་མཐུན་འགྱུར་དེ་ཚོ་ག་དུས་ཡིན་ན་བསྐྲུན་འདུག་གི་ཡོད་རེད། དེ་ནི་ང་ཚོ་དེ་ཚོ་དེ་ནམ་ཡང་བརྗེད་ཐབས་མེད་པ་གཅིག་དང་མུ་མཐུད་ནས་ང་ཚོ་འབྲེལ་བ་དམ་ཟབ་ཉར་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་རེད་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ད་མཐའ་དོན་ཨ་ནི་ཚོགས་པ་འདི་མ་འོངས་པ་གི་དམིགས་ཡུལ་གཞིར་བཟུང་གི་ལམ་ལྷོང་ཡོང་ཐུབ་ཡ་ལ་སྨོན་འདུན་ཞུ་ཡ་གཅིག་དང་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཡ་དང་ཨ་ནི་བོད་དོན་བདེན་མཐའ་མྱུར་དུ་གསལ་ཡ་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་གནང་། जय भारत, जय तिब्बत।